ལྷན་རྒྱས་སྐུ་ཁམས་བཟང་། གྲོགས་པོ་ཆུང་ཆུང་ཚོ་ཞོགས་པ་བདེ་ལེགས། ད་དེ་རིང་ང་ཚོ་མུན་སེལ་གྱི་བྱིས་སྒྲུང་ལེའུ་བཞི་པ་དེ་ཡིན། ཨ་ནི་ལེའུ་བཞི་པ་དེ་ཡང་ང་ཚོ་མུན་སེལ་བྱིས་སྒྲུང་གི་ལེའུ་མཐའ་མ་དེ་ཡིན། ཨ་ནི་དེ་སྔོན་གྱི་སྒྲུང་དེ་ཚོ་གསུམ་ལ་ལྷན་རྒྱས་ཀྱིས་རྒྱབ་སྐྱོར་དང་ཨ་ནི་དགའ་པོ་བྱས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ང་ཚོ་གོ་སྐབས་ཡག་པོ་རག་སོང་ན་ཨ་ནི་བྱིས་སྒྲུང་དེ་མུ་མཐུད་བཟོ་ཡ་འབད་བརྩོན་བྱ་ཡ་ཡིན། ཨ་ནི་ང་ཚོ་ལེའུ་མཐའ་མ་དེའི་ནང་ལོགས་ལ་སྒྲུང་ག་རེ་ཉན་ཡ་རེད་ཟེར་ན། Shark versus Train། ཉ་ཆེན་ཤ་ཀ་དང་རི་ལི་ཟེར་དེ་ལྷན་རྒྱས་ལ་ཕུལ་ཡ་ཡིན་ད། Shark versus Train ཟེར་དེ་ཨ་ནི་རྩོམ་པ་པོ་Chris Barton གིས་བྲིས་བཞག་འདུག་ཨ་ནི་དེ་ཆོབ་ཀྱི་ངང་ནས་Shark ཉ་ཆེན་ཤ་ཀ་དང་ཨ་ནི་Train རི་ལི་ཁོ་གཉིས་འགྲན་བསྡུར་བསྡུར་ཡག་གི་སྒྲུང་འདི་བཤད་འདུག་ཨང་། གྲོགས་པོ་ཆུང་ཆུང་ཚོ། ད་སྒྲུང་འདིའི་ནང་ལོགས་ལ་ཉ་ཆེན་ཤ་ཀ་དང་རི་ལི་ཁོ་གཉིས་འགྲན་བསྡུར་བསྡུར་སོང་ན། ཨ་ནི་རང་གིས་བྱས་ན་སུ་ཐོབ་ཀྱི་རེད། ང་ཚོ་མཉམ་དུ་ཅིག་ཉན་ག་འགྲོ་ག་ཉ་ཆེན་ཤ་ཀ་དང་རི་ལི། ངས་རང་ཁའི་ནང་ཡར་བླུགས་ཅག་ཅག་བཏང་བྱས་མར་གློད་བཞག་ཧ། ངས་རང་ཕུཤ་གློད་བྱས་མཇུག་སྡུད་བྱས་བཞག་ཉི་མ་གཅིག་ཉ་ཆེན་ཤ་ཀ་དང་རི་ལི་ཁོ་གཉིས་འགྲན་བསྡུར་བསྡུར་བ་རེད། ད་ཁོ་གཉིས་སུ་ཐོབ་ཡོང་ཟེར་ན། ད་དེ་གཏན་འཁེལ་བྱས་བཤད་ཡག་མི་འདུག་དཔེ་ཆ་བཞག་སོང་ན། ཁོ་གཉིས་རྒྱ་མཚོའི་ནང་ཡོད་ན། ཧ་ཧ། ད་རང་མེ་ཤུགས་དེ་རྒྱ་མཚོའི་ནང་ལོགས་བེད་སྤྱོད་བཏང་ཐུབ་འདུག་གས་ཨ། ཁོ་གཉིས་རི་ལིའི་ལམ་ཁ་ལ་ཡོད་དུས། ཝེ། ང་ཚོ་སྒལ་པ་འཁྱེར་ཡག་དེ་གསུམ་ནས་གཉིས་བཟོས་བཞག་ན་འགྲིག་གི་རེད་པས་ཨ། ཡང་ཅིག་མེད་ན་ཁོ་གཉིས་ཚ་རླུང་ལྒང་བུ་ནང་ཡོད་ན། ཧ་ཧ། ལུས་ཀ་བུས། ང་མར་ཟག་ས་རེད། ཡང་ཅིག་མེད་ན་ཁོ་གཉིས་བྱི་རིལ་མེ་སྲེག་བཏང་གི་ཡོད་ན། Drat། ད་དེ་མེ་འབར་ཡ་ཅང་མི་འདུག་ག་རེ། ཤ་བག་ལེབ་ཟ་ཡག་གི་འགྲན་བསྡུར་ཡིན་ན། ཨ། ཟ་ཡག་དེ་རྡོ་སོལ་ཡིན་ཆོག་ཨ། ཁོ་གཉིས་གབ་རི་རྒྱག་ཡག་གི་འགྲན་བསྡུར་ཡིན་ན། Burp། ཁོ་གཉིས་རྡོ་ཁང་རྩེད་མོ་རྩེ་དུས། དེ་གང་ཚོ་རིལ་བཞག་པ་དང་གཅིག་པ་རེད་རེད་པ། ཨ། ཁྱོད་ཚོ་མིང་ཆད་ངན་པོ་ཡོད་ཡག་རྒྱུ་མཚན་དེ་རེད། ཁོ་གཉིས་གཉིས་ལག་རྩེད་སྤོ་ལོ་འགྲན་བསྡུར་བྱས་ན། ཝིའུ། ཡང་ཅིག་མེད་ན་ཁོ་གཉིས་ཐོར་མཆོང་བྱས་ན་སུ་ཐོབ་ཡོང་། ཨུག། ལེ་མོན་ཇ་བཙོང་ཡག་འགྲན་བསྡུར་བྱས་ན་ཡང་སུ་ཐོབ་ཀྱི་རེད། ལྷན་རྒྱས་མང་ཙམ་མཆོད་དང་། ང་ལེ་མོན་ཇ་མང་ཐག་ཆོད་ཡོད། ག་རེ། ངའི་ཇ་དེ་སླ་པོ་ཞེ་པོ་འདུག་ཨ། ཁོ་གཉིས་ཧེ་ལོ་ཝིན་ལ་བྱི་རིལ་སློང་ག་ཕྱིན་ན་སུ་མང་ང་རག་ཡོང་། ཧ་ཧ། ཨ་ཙ་ར་དེ་གྲོད་ཁོག་ཞེ་པོ་ཅིག་ལྟོགས་འདུག་ཨ། ཡང་ན་ཁོ་གཉིས་སྤྲོ་སྐྱིད་གླིང་ནང་ཡོད་ན་སུ་ཐོབ་ཡོང་། རང་སྨྱོ་འགོག་ར་བཞིན་ནི་མི་ཤི་ཉ་ཆེན་ཤ་ཀ་དང་རྩེད་མོ་རྩེ་མཁན་ཨ་ཡོད། གྲོགས་པོ་ཚོ་རི་ལི་ཞོན་ག་ཤོག་སྐོར་ར་གཅིག་ལ་སྒོར་མོ་གཅིག་ཡང་ཅིག་མེད་ན་ཁོ་གཉིས་ཕིང་ཕོང་སྤོ་ལོ་རྩེ་དུས། སྤོ་ལོ་རྩེ་ཡག་ལག་རྩེད་དེ་སུ་སྔོན་ལ་རག་ཡག་ལ་རག་ལས་ཡོད་རེད། ལྟོས་ཨ། ངས་ལག་རྩེད་དེ་གཉིས་ནས་ག་གི་སྤྲད་ག་བསམ་བློ་ཞིག་བཏང་། རྩེད་མོ་དེ་སུས་བདམས་མཁན་ཡིན་པ་ལ་རག་ལས་ཡོད་རེད། ཉ་ཆེན་ཤ་ཀ་ལགས་ཁྱེད་རང་གིས་རྩེད་མོ་ཅིག་བདམས་དང་། ཡང་ན་རྟགས་གསལ་རྩེ་དུས་རྟགས་གསལ་དེ་སུས་སྤྲད་ཀྱི་ཡོད་མེད་ལ་རག་ལས་འདུག Goldfish། ཧ་ཧ། ད་ང་ད་ཐོབ་རྒྱུ་ཉག་གཅིག་རེད་ཤག་ཆེ། རྟགས་གསལ་དེ་སྔོན་ནས་རྟགས་བརྒྱབ་ཚར་ཤག་ཡིན་ན་ཡང་ཉ་ཆེན་ཤ་ཀ་དང་རི་ལི་ཁོ་གཉིས་གཤམ་ལ་བཤད་པའི་འགྲན་བསྡུར་དེ་གའི་བསྡུར་ན་ཨ་ནི་སུ་ཐོབ་ཀྱི་ཡོད་ན། དཔེ་ཆ་བཞག་ན་གབ་རྩེད་རྩེ་དུས། ཡང་ན་དཔེ་མཛོད་ཁང་ནང་ཁ་ཁ་བསྡད་བྱས་སློབ་དེབ་ལྟ་བའི་འགྲན་བསྡུར་ཡིན་ན། ཀྲིག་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 ཧུའུ། ཉ་ཆེན་ཤ་ག་རེད་ཤག་ཡིན་ནའི་ངས་ག་གེ་བྱེད་ཡག་རག་མ་བྱུང་། ཡང་ན་ཁོ་གཉིས་སྒྲོག་བརྙན་བཏང་ཡག་གི་འགྲན་བསྡུར་བྱས་ན། ཨ་ཙི་ལྷན་རྒྱས་དགོངས་པ་ཁྱོན་ནས་མ་ཚོམ། ང་ག་དུས་ཡིན་ནའི་གསེར་གྱི་མདངས་དེ་གོ་ཡོང་དུས་ཨ་ནི་སོ་འདར་བྱས་རྦད་དེ་བརླག་ཁེལ་གྱི་མི་འདུག་ངའི་སྒྲོག་བརྙན་གྱི་མདངས་རྐུབ་སྟོན་དེ་སླེབས་དུས་ཙམ་པ་ཤུགས་ལས་ཆེ་དྲགས་སོང་། ཁོ་གཉིས་བརྙན་ལྡན་རྩེད་ཆས་རྩེ་དུས་སུ་ཐོབ་ཀྱི་རེད། ཉ་ཆེན་ཤ་ཀ་ལགས། ད་ང་གཉིས་འཐད་པོ་ཡོད་ན་ཏག་ཏག་བྱས་པ་རེད་ར། ཨ། ཏག་ཏག་རང་རེད། ཡང་ན་ཁོ་གཉིས་ཐག་རིང་གི་འཇིག་རྟེན་རྟོག་ཞིབ་བྱེད་དུས་སུ་ཐོབ་ཀྱི་ཡོད་ན། ད་ང་ཚོ་རི་ལིའི་ལམ་ཁ་མང་ཙམ་འཚོལ་དགོས་འདུག་ད་ང་སེམས་ཞེ་པོ་ཅིག་འཚབ་ཡོང་གི། ག་འདྲ་ཡིན་ན། ཐག་པའི་སྒང་ལ་གྲི་རྩེད་འགྲན་བསྡུར་བྱེད་དུས་སུ་ཐོབ་ཀྱི་ཡོད་ན། གྲི་རྩེད། ང་ནི་གོ་ནོར་ཐེབས་བྱས་རང་གིས་ཉ་སྣ་རིང་ཟ་ཡག་གི་འགྲན་བསྡུར་དེ་རེད་བསམ་བྱུང་། ང་ཚོ་ཟམ་པའི་སྒང་ལ། ཡང་ཅིག་བྱས་ན་ཐང་ཆེན་སྒང་ལ་གྲི་རྩེད་འགྲན་བསྡུར་དེ་བྱས་ན་འགྲིག་གི་རེད་པས་ཨ། ཡང་ན་ཁོ་གཉིས་སྦག་སྦག་ཞོན་པའི་འགྲན་བསྡུར་འདུག་ན། ཡ་ཡ། ད་འགྲན་བསྡུར་དེ་ཆོབ་ཚར་ཚར་འགྲོ་གི་འདུག་ཉ་ཆེན་ཤ་ཀ་ལགས། ད་ང་གཉིས་ངལ་གསོ་བརྒྱབ་ན་ཏག་ཏག་མ་རེད་པས་ཨ། འགྲོ་དོན་ལགས། འཆི་མེད་ལགས། ཁ་ལག་ཟ་ཡག་དུས་ཚོད་སླེབས་སོང་ཨ། ཡེ། ང་གཉིས་མགྱོགས་པོ་ཁ་ལག་ཟ་ག་འགྲོ། རྗེས་མ་ང་གཉིས་འགྲན་བསྡུར་བསྡུར་ཡག་ཡིན་ན་རི་ལི་ཆུང་ཆུང་རང་ཚར་ཚར་སོང་། ཧ་ཧ། ཉ་ཆེན་ཤ་ཀ་ལགས། ང་ཚོ་བལྟས་ཆོག་གི་རེད།